མེ་ལོང་གི་ལེ་ཚན་ནང་བོད་མི་གི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཁྱབ་ཁོངས་རྒྱ་གར་དང་བལ་ཡུལ་ནང་རྒན་གསོ་ཁང་14་ཙམ་ཡོད་པ་དེའི་ནང་ནས་རྒྱ་གར་བྱང་ཤར་ཀ་ལོན་སྦུག་ལ་ཡོད་པ་གི་ཡུ་ལོང་སྐད་པ་གི་རྒན་གསོ་ཁང་དེ་བཞིན་ཕྱི་ནང་གི་འཛུགས་སྐྲུན་དང་ཁོར་ཡུག་གཙང་སྦྲ་འཛིན་སྐྱོང་དང་ལས་དོན་སྤེལ་ཚུལ་སོགས་གང་ཅིའི་གི་ཐོག་ནས་རྒན་གསོ་ཁང་གཞན་གྱི་མིག་དཔེ་ལྟ་འོས་པ་ངོས་འཛིན་གནང་གི་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། ཀ་སྦུག་བོད་མིའི་གཡུ་ལོ་བཀོད་པའི་རྒན་གསོ་ཁང་དེའི་ནང་རྒན་འཁོགས་ཕལ་ཆེ་བ་བོད་ས་ཤོར་བའི་རྗེས་རྒྱ་གར་ནང་བཙན་བྱོལ་དུ་འབྱོར་མཁན་ཐོག་མའི་གྲས་ཀྱི་མི་རབས་རྣམས་ཆགས་ཀྱི་ཡོད་པ་དང་། ཁོང་རྣམས་རྒན་གསོ་ཁང་འདིའི་ནང་གི་སྡོད་ཁང་ཞལ་ལག་གཙང་སྦྲ་དང་མཐུན་རྐྱེན་སོགས་ལ་འདོད་བློ་ཁེངས་པོ་དང་སེམས་གཏིང་ནས་ཡི་རངས་བསྔགས་བརྗོད་དང་བཀའ་དྲིན་བསམ་ཤེས་གནང་མཁན་ཤ་སྟག་རེད་འདུག། དང་པོ་དེ་སླེབས་དུས་དེ་ནས་གཉིས་པ་ལ་ང་པ་ལང་གི་དང་དེ་ཚོ་ཉན་ཆས་གང་ག་གསོལ་རས་གནང་བྱུང་། པ་ལང་མཐོ་པོ་དེ་གང་དེ་བསྡད་དུས་དེ་ང་མི་ངུ་ངུ་ཤོར་བྱུང་། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་འདི་ག་དེ་ང་སྔས་མ་སྐུ་དྲག་རྒྱུག་ནས་གཡོག་པོ་རྒྱུག་འདུག་དེ་སྐུ་ངལ་ཚོ་ལས་གདན་འབུལ་གདན་གྱི་མ་འདོད་ཡོད་མ་ད་ང་ཚོ་འདི་ག་དེ་དེ་ག་འདྲ་ཡིན་ན་ཟེར་མིག་ཆུ་ཤོར་སོང་། འདི་ཤོར་ནས་ད་གང་ཅི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་འདྲ་ཡ་ཐེན་འདི་ལ་གཏུག་བྱས་བསྡད་པ་ཡིན་ལ་འོང་ན། ད་ཁོ་ན་ཚོ་ནི་སྐུ་མི་སྲིད་སྐུ་དཔེ་མི་སྲིད་སྐུ་དཔེ་མི་སྲིད་དྲིན་ཆེན་པོ་སྐུ་དྲིན་ཆེན་པོ་རེད་ཤག་ལ། ཁོ་ན་ཚོ་འདི་ལས་ལྷག་སོ་སོའི་སྤུ་གུ་ཡིན་ན་རེད། སོ་སོའི་བཟའ་ཚང་ཡིན་ན་རེད། འདི་ནང་བཞིན་ཅིག་པའི་རྒན་འཁོགས་ལ་ལྟ་རྟོག་ཅིག་ཡིན་ཁག་པོ་ཤིན་ཏུ་ནས་ཁག་པོ་རེད། འཛམ་གླིང་ས་སྟེང་འདི་ལ་ཨ་ཡོད་བསམ་བསམ་ཡག་པོ་གནང་གི་འདུག་ལ། ཅེས་དཔེ་མི་སྲིད་པའི་དགེ་བ་རེད་འདུག་དགེ་བ་དང་དགེ་བ་འགྲོ་ས་མ་རེད། དཔེ་མི་སྲིད་ཡག་པོ་འདུག་ཡོད་མི་དེ་ཚོ་དཔེ་ཡག་པོ་འདུག་ལེ། ཁྱེད་གོ་རེ་ཐུགས་རྗེ་ཆེ་གོ། སྤྱིར་རྒན་གསོ་ཁང་དེའི་ནང་རྒན་འཁོགས་ཚོར་ལྟ་རྟོག་བྱེད་མཁན་ལས་བྱེད་ལྔ་ཙམ་ཡོད་པ་དང་། ཡང་སྐབས་རེ་ཀ་ལོན་སྦུག་ནང་གི་བོད་པའི་ཚོགས་པ་དང་མི་སྒེར་ཁག་ཅིག་ནས་ལྷག་བསམ་ཟོལ་མེད་ཐོག་དང་བླངས་ཞབས་ཞུ་དང་མཐུན་འགྱུར་རོགས་རམ་གནང་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད་འདུག། ད་ཨེམ་ཆི་བློ་བཟང་ལགས་ཞུ་མཁན་ཅིག་ཡོད། ཁོ་རང་ད་སྒེར་གྱི་སྨན་པ་ཅིག་རེད། བོད་པའི་སྨན་པ་ཅིག་ཁོ་རང་ཕྱི་ལོ་2017་ལོ་ནས་ཡ་ད་སྒེར་གྱི་དང་བླངས་ཐོག་ནས་དེ་འདྲའི་ཅིག་རྒན་གསོ་ཁང་ལ་གནང་ཡས་འདོད་པ་ཡོད་ཅེས་དེ་འདྲའི་ཅིག་ཁོ་རང་གིས་ཡ་སྙན་ཞུ་ཕུལ་རེད། ཨ་ནི་དེ་ལ་ཡ་ནང་སྲིད་ལས་ཁུངས་ནས་བཀའ་འཁྲོལ་ཐོབ་བྱས། ཨ་ནི་ཁོ་རང་འདྲ་བོ་ཆ་མཚོན་ན་སྤྱིར་བཏང་ཕྱི་ལོགས་ལ་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་ནའི་ད་ས་གནས་ས་ཐོག་ལ་བཞུགས་པའི་སྐབས་དུ་ཟླ་བ་རེ་རེའི་ནང་ལ་ཡ་ང་ཚོ་དེ་ལ་སྐོར་སྐྱོད་ཕེབས་ཀྱི་ཡོད། ཨ་ནི་དེ་ག་ནང་བཞིན་རྒན་འཁོགས་ཚོས་ཁོ་རང་ལ་དཔེ་ཐུགས་མཉེས་པོ་གནང་བྱས། ཁོ་རང་ལ་ཡ་བསྟེན་གཏུགས་བྱས། དེ་ག་ནང་བཞིན་བསྟེན་གཏུགས་བྱས་ཚར་བའི་རྗེས་ལ་ད་སྨན་གྱི་ཅིག་འགྲོ་གྲོན་བཅས་ཞུ་དགོས་མ་རེད། ཁོ་རང་དང་བླངས་ཐོག་ནས་རང་གནང་དགོས་རེད་ཅེས་ཞུ་ཡ་ཡིན། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཁ་ཐོར་ངང་གནས་ཡོད་པར་བརྟེན། ཁུལ་དེའི་ནང་རྒན་འཁོགས་རང་རང་ཚོར་ཉིན་རེའི་འཚོ་བའི་ནང་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་སྟབས། ཕྱི་ལོ་2012་ལོར་ཀེ་ན་ཌ་ཨོ་ཊ་ཝ་བོད་ཀྱི་མཛའ་གྲོགས་ཚོགས་པའི་རོགས་དངུལ་མཐུན་སྦྱོར་ཐོག་ནང་སྲིད་ལས་ཁུངས་ནས་ཆེད་མངགས་རྒྱ་གར་བྱང་ཤར་ཁུལ་གྱི་བོད་རིགས་རྒན་འཁོགས་སྐྱབས་མེད་མགོན་མེད་ཚོའི་ཆེད་དུ་གསར་འཛུགས་གནང་པ་ཞིག་རེད་འདུག། ཐོག་མར་རྒན་འཁོགས་གྲངས་18་དང་ད་ལྟའི་ཆར་རྒན་འཁོགས་ཕོ་གྲངས་12་དང་མོ་གྲངས་14་བཅས་ཁྱོན་རྒན་འཁོགས་26་ཡོད་པ་དང་། རྒན་གསོ་ཁང་ནང་རྒན་འཁོགས་གསར་པ་འཛུལ་ཞུགས་བྱ་རྒྱུའི་བརྒྱུད་རིམ་མི་འདྲ་བ་ཡོད་པ་དེའི་ནང་ནས་ཀ་སྦུག་རྒན་གསོ་ཁང་ལྟ་བུ་མཚོན་ན། རྒན་འཁོགས་གསར་པ་འཛུལ་ཞུགས་བྱ་རྒྱུའི་འགན་དབང་ཡོངས་རྫོགས་དབུས་ནང་སྲིད་ལས་ཁུངས་ལ་ཡོད་པ་རེད་འདུག། ད་ལྟའི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་རྒན་གསོ་ཁང་ཁག་14་ཡོད་པ་ནང་ནས་ད་ཁག་ཆ་ཚང་ཅིག་ཡ་ཚུད་སྟངས་ཚུད་ལུགས་དེ་ཏིས་ལོགས་ཀ་འགྲོ་བརྗོད་རེད། ད་ལྟ་ཀ་ལོན་སྦུག་དང་ད་ལྟའི་ཅོན་ཏ་ར་དེ་ག་ནང་བཞིན་རྡ་རམ་ས་ལ་གི་ཁྱབ་ཁོངས་དང་གཡས་གཡོན་ཚོ་གི་ད་ཡ་ཅིག་འཛུལ་ཞུགས་བྱེད་པ་ལ་ཡ་སོ་སོའི་ས་གནས་འགོ་འཛིན་གྱི་ངོས་ནས་ཡ་སྙན་ཞུ་ཅིག་ཡ་ནང་སྲིད་ལ་ཕུལ་དགོས་ཀྱི་ཡོད་རེད། དེ་ནས་ནང་སྲིད་ཀྱི་ཡ་སྒུག་ཐོ་ནང་ལ་བཞག་དེ་ནས་ཉམས་ཞིབ་གནང་བྱས། ཨ་ནི་དེ་ནས་ས་གནས་ཀ་ལོན་སྦུག་ལ་ད་ང་ཚོ་ཀ་ལོན་སྦུག་འདྲ་བོ་ཆ་མཚོན་ན་ཨ་ནི་ནང་སྲིད་ནས་ཡ་མར་བཀོད་རྒྱ་ཕེབས་ཀྱི་རེད། དེ་འདྲའི་རྒན་འཁོགས་ཅིག་ཕེབས་ཀྱི་ཡོད་ཟེར་དེ་འདྲའི་ཅིག་ད་བཙུགས་སྟངས་བཙུགས་ལུགས་ལབ་ན་ད་ཆ་ཚང་ཅིག་འགན་དབང་ཆ་ཚང་ཅིག་ཡ་རྡ་རམ་ས་ལ་ནང་སྲིད་ལས་ཁུངས་རང་ལ་ཡོད་རེད་ཅེས་ཞུ་ཡ་ཡིན་ར། ཡང་ཉེ་བའི་ཆར་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒན་གསོ་ཁང་གི་འགན་འཛིན་དང་ལས་བྱེད་ཁག་ཅིག་ལ་འཛིན་སྐྱོང་སྤེལ་གསུམ་ཚགས་ཚུད་དང་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་ཞིག་ཀ་ལོན་སྦུག་ཁུལ་དུ་གནང་ཡོད་པ་དེའི་དགོས་དམིགས་གཙོ་བོ་ནི་རྒན་གསོ་ཁང་གཞན་ཚོར་མིག་དཔེ་བཟང་པོ་ཞིག་ཡོང་སླད་ཡིན་པ་རེད་འདུག། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།